འོ་ད་དེ་གི་སེམས་བསྐྱེད་ཀྱི་ཕན་ཡོན། འདི་དང་ཕྱི་མ་གནས་སྐབས་ཀུན་ཏུ་ད་ཕན་བདེ་འབའ་ཞིག་སྒྲུབ་པར་བྱེད་ཡག་གི་བྱང་ཆུབ་སེམས་ཟེར་དེ་ཡ་དེ་ད། དེ་འདྲའི་འདྲ་བའི་ད་ཕན་ཡོན་དེ་ཡ་དྲན་པ་བྱས། ཕན་ཡོན་དེ་ཤེས་པ་བྱེད་མཁན་ཡིན་ན་ཨེ་ནི་བྱང་ཆུབ་སེམས་ལ་དང་དོད་བྱེད་ཡ། བྱང་ཆུབ་སེམས་ལ་ཡ་ཨེ་ནི་ཅིག་སྒོམ་པ་ལ་ཡ་ཅིག་སྤྲོ་བ་སྐྱེ་ཡ། འོ་ད་དེ་ཡོང་བ་ཡིན་པ་རེད། ད་གསོན་ན་ཡང་བྱང་ཆུབ་སེམས་སྒོམ་ཡ་ཡིན་བསམ་པ་ཞིག་ད། ཨེ་ནི་བྱང་ཆུབ་སེམས་སྒོམ་ན་ཉི་མ་གཅིག་ཡིན་ནི་མི་ཚེ་དོན་ལྡན་པ་ཡོང་ཡ་རེད། ཤི་ན་ཡང་བྱང་ཆུབ་སེམས་སྒོམ་བསམ་པ་བྱེད། ད་ཁོ་ཤི་བའི་གནས་སྐབས་དེ་ལ་ཡ་བྱང་ཆུབ་སེམས་ཀྱི་སེམས་ཡག་པོ་ཞིག་བཏང་བསྡད་པ་ཡིན་ན་ཞེད་སྣང་ཡང་སྐྱེ་གི་མ་རེད། དངངས་སྐྲག་ཡང་སྐྱེ་གི་མ་རེད། དེ་སྔ་སྡིག་པ་ཞེ་པོ་བསགས་བསྡད་མཁན་ཅིག་ཡིན་ནའི་སྡིག་པ་འདི་དག་ཡོང་གི་རེད། ད་ཡིན་ནའི་དེ་སྔ་བའི་ཚོགས་བསགས་རྒྱུ་དམན་པ་ཅིག་ཡིན་ནའི་དེ་ཡིན་ནའི་ཚོགས་རྫོགས་ཡོང་གི་རེད། སྐྱེ་བ་རྗེས་མ་ཡག་པོ་འབྱུང་རྒྱུ་ཡིན་པ་ཐག་ཆོད་ཚར་བ། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་སྡུག་བསྔལ་གྱི་བསམ་བློ་བཏང་ནས་དེ་འདྲ་རུ་ཅིག་ཐོག་ནས་སྨོན་ལམ་རྩེ་གཅིག་པ་ཤུགས་དྲག་པོ་ཞིག་བརྒྱབ་ནས། བཅོམ་ལྡན་འདས་ཁྱེད་རང་ནང་བཞིན་ཡོང་བ་ཤོག་བསམ་པ་འདྲ་བོ་དེ་འདྲ་ཅིག་ངང་ནས་རྣམ་ཤེས་འགག་སོང་ད་ག་སོགས་རུ་བོད་ཀྱི་ཚེ་འཕོས་སོང་ན་ག་ད་འཆི་དབུགས་ཆད་དེ་འདྲ་ཅིག་ངང་ནས་ཕྱིན་སོང་ན་འཕོ་བ་མཆོག་དེ་རེད། དེ་ལ་ལྷག་པ་ག་གེ་དགོས་མ་རེད། ཤེས་སོང་ང་། དེ་འདྲ་ཅིག་ས་དེ་འདྲ་ཡིན་དུས་ད་ག་ནང་བཞིན་གྱི་སེམས་དཔེ་སྐྱིད་པོ་རུ་ཡོང་བའི་སྐབས་དུ་ནི་བྱང་ཆུབ་སེམས་སྒོམ་ན་ང་རྒྱལ་སྐྱེ་གི་མ་རེད། གཞན་ལ་ཕྲག་དོག་སྐྱེ་གི་མ་རེད། འགྲན་སེམས་སྐྱེ་གི་མ་རེད། ཡང་ན་ཅིག་གུས་བྱས། སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། ཅིག་ནད་ན་ཚས་གུས། མི་ཚོས་མཐོང་ཆུང་བྱས། ཁྱད་གསོད་བྱས། སྐྱོན་བརྗོད་བྱས། དེ་འདྲ་ཡོད་པའི་སྐབས་དུ་ལ་བྱང་ཆུབ་སེམས་སྒོམ་ན་སེམས་ཞུམ་གི་མ་རེད། རང་ཁོ་གཏིང་ནས་བློ་བ་རུ་ལས་དེ་ཡར་ཅིག་ཡོང་ཡ་རེད་ཤག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་ཟེར་དེ་ཡ་དེ་གཅིག་ཆོག་ཀུན་འདུས་རེད་འདུག་བ། གཅིག་ཆོག་ཀུན་འདུས་རེད། ང་ད་རང་ཁ་སང་ནས་ཞུས་པ་ནང་བཞིན་རེད། ཚེ་སྒྲུབ་ཡ་དེ་རེད་ཤག་བྱང་ཆུབ་སེམས་སྒོམ་ན་ཚེ་སྒྲུབ་དེ་ལས་ལྷག་ག་མི་འདུག་ཤེས་རབ་སྒྲུབ་ཡ་ཕལ་ཆེར་འདི་ཕན་ཐོགས་ཁ་བ་རེད། དེ་གཉན་དགོན་གསུང་རབ་སྤྲུལ་སྐུ་ཁོང་གི་གསུང་ནང་ཁོང་གི་བསླབ་བྱ་རྒྱབ་ཤེས་པ་ཞིག་དེ་འདྲ་འདུག་ཤེས་རབ་སྒྲུབ་ཀྱི་ཡིན་ན། དཔེ་ཆ་ལྟོས། བསྡུས་གྲྭ་བསླབས། ཨེ་ནི་ཤེས་རབ་འཕེལ་གྱི་རེད། ཤེས་རབ་སྒྲུབ་ཀྱི་ཡིན་ཟེར་ནས་རྗེ་བཙུན་འཇམ་དཔལ་དབྱངས་ཟླ་བ་གཅིག་སྒྲུབ་པ་དང་ཤེས་རབ་འཕེལ་ཡག་གི་དོན་དག་ལ་ཡ། ཨེ་ནི་བསྡུས་གྲྭ་ཟླ་བ་གཅིག་སྦྱངས་པ་གཉིས་པོ་དེ། གཟུངས་སྔགས་བགྲངས་ནས་ཤེས་རབ་འཕེལ་མ་འཕེལ་ཐེ་ཚོམ་རེད། བསྡུས་གྲྭ་ཟླ་བ་གཅིག་སྦྱངས་པ་ཡིན་ན་ཤེས་རབ་འཕེལ་བ་ཐེ་ཚོམ་ཡོད་མ་རེད་ཟེར་གསུངས་འདུག་དེ་བདེན་པ་བདེན་རྐྱང་རེད། འོ་ད་དེ་ནང་བཞིན་བྱས་ནས་ང་རང་ཚོས་ཅིག་ཚེ་སྒྲུབ་བྱས་ནས་ཚེ་འཕེལ་མ་འཕེལ་ཐེ་ཚོམ་རེད། བྱང་ཆུབ་སེམས་སྒོམ་ན་ཏན་ཏན་ཚེ་འཕེལ་གྱི་རེད། དེ་ངས་ཐག་ཆོད་པའི་བཤད་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཅིག་ཡིག་བརྒྱ་བགྲངས་ནས་བདེན་འཛིན་རུ་ཅིག་སྒོམ། བདག་འཛིན་རུ་ཅིག་སྒོམ། རང་གཅེས་འཛིན་རུ་ཅིག་སྒོམ་བྱས། ཨ་ནི་ངའི་སྡིག་པ་དག་པ་ཤོག་ངའི་ཅི་ཅིག་དག་པ་ཤོག་ཟེར་ནས་ཤེས་པའི་བསམ་བློ་བཏང་པ་ཡིན་ན། ད་ལྟ་དག་གི་ཡོད་འགྲོ། ཕྲན་བུ་ད་དག་གི་ཡོད་རེད། ལས་ཅི་རེད། དེ་ལས་བྱང་ཆུབ་སེམས་སྒོམ་དང་། ཨ་ནི་ཁོ་སྡིག་པ་དག་མ་དག་ཐེ་ཚོམ་ཡོད་མ་རེད། ཡིག་བརྒྱ་འབུམ་སྡེ་ཅིག་བསགས་ཡ་སྔས་མ་ངས་འབད་རྩོལ་བྱས་པ་ཡིན་མིན་ནི་ཡིག་བརྒྱ་འབུམ་སྡེ་ལོངས་ཐུབ་མ་སོང་། ཡིག་བརྒྱ་ཁྲི་ལྔ་ཅིག་བསགས། དེ་ནས་ནི་ཁུངས་མ་འཁྱོལ་རེད། མ་གཞི་བྲེལ་ལ་ཡི་བྱུང་བ་རེད་ལ། གཞུག་གུ་ཡུན་ཙམ་ཞིག་ག་མི་བྱུང་བ་ནི་ཡུན་ཙམ་ཞིག་ཡིག་བརྒྱ་འབུམ་སྡེ་བསགས་ཡ་ཁུངས་འཁྱོལ་གནང་མི་འདུག་ཡང་། བྱས་བྱས་འོ་ད་ག་ད་ག་ཡི་དེ་བས་དེ། འོ་ད་ག་རང་ཚོས་ཅིག་སྔགས་བགྲངས་ནས་ཅིག་སྡིག་པ་དག་ཡག་གི་དོན་དག་ལ་སྔགས་བགྲང་ཡག་བཟོ་འདྲ། ཚེ་འཕེལ་ཡག་གི་དོན་དག་ལ་སྔགས་བགྲང་ཡག་བཟོ་འདྲ་ཚོའི་གྲས་དེ་ཡག་པོ་ད་རེད་མི། བཅོམ་ལྡན་འདས་ཀྱིས་རྒྱུད་སྡེ་ནས་གསུངས་ཡོད་རེད། ཏན་ཏན་ཕན་ཐོགས་ཡོད་དེ་ཡོད་ཟེར་ལོས་ཡིན། རེད་དེ་ཡིན་ནའི་བསམ་ཐུབ་ངེས་ཅིག་ན་བྱང་ཆུབ་སེམས་སྒོམ་ན་ད་དེ་ལས་ལྷག་ག་ཅིག་རྩ་བ་ཉིད་ནས་ཡོད་མ་རེད་བསམ། ད་དེ་འདྲ་དྲན་བསྡད་ཀྱི། འོ་དེ་འདྲ་རེད། ད་དེ་འདྲ་བའི་ཕན་ཡོན་བསམ་ན་ཨེ་ནི་བྱང་ཆུབ་སེམས་སྒོམ་ཡག་ལ་ཡ་སྤྲོ་ཤུགས་སྐྱེ་ཡ། ད་བའི་ག་ཚོད་རེད་པས། གལ་ཆེ་ཤོས་ཀྱི་ལས་ཀ་གལ་ཆེ་ཤོས། ཆོས་བྱེད་ཡ་གལ་ཆེ་ཤོས་དེ་འདི་ཡིན་བསམ་པ་ཅིག་གི་ད་བསམ་བློ་ཞིག་སླེབས་ཀྱི་རེད་པ། དེ་གལ་ཆེན་པོ་རེད་འདུག་ཟེར། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཞེས་སོ།